ད་རྣམ་པ་ཚོ་གཟིགས་དང་། ད་ལྟ་འདི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་དགོས་པ་ཡིན་ན། བཅའ་ཁྲིམས་དོན་ཚན་ཀ་བ་49་པ་ཡིན་པ་དེ་ད་ཟམ་གདོང་རིན་པོ་ཆེ་དང་ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས་གཉིས་ཀྱིས་དགོངས་པ་མཐུན་གྱི་མི་འདུག་ངག་དབང་རབ་རྒྱས་ཡིན་པ་ཡིན་ན་བཅའ་ཁྲིམས་དོན་ཚན་54་པ་གཅིག་པུ་ལ་གཞི་བཅོལ་ནས་ཕུད་དགོས་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ཁྲིམས་ཞིབ་པ་དེ་ཚོ་ཕུད་དགོས་པ་ཡིན་པ་ཡིན་ན། བཅའ་ཁྲིམས་དོན་ཚན་63་པ་གི་ནང་གསེས་བཞི་པ་དང་54་པ་ལ་གཞི་བཅོལ་ནས་ཕུད་དགོས་རེད། དེ་མ་གཞི་54་པ་གཅིག་པུ་ལ་གཞི་བཅོལ་ནས་ཕུད་ཆོག་གི་ཡོད་མ་རེད་ཟེར་ནས་ཁོས་ཟམ་གདོང་རིན་པོ་ཆེ་གསལ་པོ་གསུང་གི་འདུག་དེ་འདྲ་ཡིན་ན་ད་ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས་ལ་ནོར་འདུག་བ། ངག་དབང་རབ་རྒྱས་འདྲ་བོ་ཡིན་པ་ཡིན་ན་ཁོ་རང་སྤྱིར་བཏང་འདི་རྙོག་དྲ་ཅན་གྱི་ཁྲིམས་ལུགས་བཟོ་མཁན་གཙོ་བོ་དེ་རེད། ད་རྙོག་དྲ་ཅན་གྱི་ཁྲིམས་ལུགས་དེ་ག་རེ་ཟེར་བ་ཡིན་ན། ད་ལྟ་དེ་ཁྲིམས་ཀྱི་དངོས་གཞི་ཟེར་ནས་ཀྱི་ད་ལྟ་སྤྱི་འཐུས་ལ་སྐད་ཆ་མ་དྲིས་པར་ཁྲིམས་ཞིབ་པ་ཁོ་རང་ཚོས་གསར་བཟོ་བྱ་རྒྱུ་གི་དེ་འདྲ་གི་ད་སོ་མོ་ཏོ་ཟེར་ནས་ཀྱི་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་བཟོ་མཁན་གྱི་ད་བྲིས་གི་ཁྲིམས་ཞིབ་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའང་ཁོ་རང་ད་མར་ཕུད་དགོས་པ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་མར་ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་ཀ་བ་49་ལ་ཡིན་པ་དེ་ད་ཁོ་རང་གསལ་པོ་ཤེས་ཀྱི་མི་འདུག་ད་ལྟ་མི་ཤེས་པ་དེ་ཟམ་གདོང་རིན་པོ་ཆེ་གི་སྒང་ནས་གི་འགྲེལ་བཤད་ཡག་ཐག་ཆོད་གནང་བཞག་དེ་འདྲ་འདྲ་བོ་ཅིག་རེད། ང་རང་འདྲ་བོ་བསམ་བློ་བཏང་བ་ཡིན་ན། ཁོ་གཉིས་ཀྱི་ནང་ལོགས་ནས་གི་ད་ལྟ་དེའི་བཅའ་ཁྲིམས་དེ་ལ་འགྲེལ་བཤད་ཡག་ཐོག་ནང་ལོགས་ནས་གི་ཟམ་གདོང་རིན་པོ་ཆེ་ལ་བདེན་པ་མང་བ་འདུག་བསམ་གྱི་ཡོད། ཟམ་གདོང་རིན་པོ་ཆེ་དེ་བདེན་པ་རེད་བསམ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་63་པ་གི་ནང་གསེས་བཞི་པ་ནང་ལོགས་ནས་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་དགོས་པ་ཡིན་ན། གྲོས་ཚོགས་ཀྱི་གསུམ་ཆ་གཉིས་འཛོམས་དགོས་པ་དེ་གསལ་པོ་བཀོད་འདུག་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་བཅའ་ཁྲིམས་དོན་ཚན་63་པ་གི་ནང་གསེས་བཞི་པ་དང་54་པ་གཉིས་ཀྱི་བསྡོམས་ནས་ཁྲིམས་ཞིབ་པ་དེ་ཚོ་ཕུད་དགོས་པ་དེ་དངོས་ཡོད་འདྲ་བོ་ཆགས་བཞག་དངོས་ཡོད་ཆགས་བཞག་དེ་བོད་པ་དེ་ཚོ་ལ་གསལ་བཤད་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།